ཡིན་ན་ཡང་སྐབས་དེ་དུས་ད་ཚོགས་འདུ་གཉིས་པ་གསུམ་པ་ལ་བྱེད་དུས་ཙམ་ནས་ད་གསུང་བཤད་གནང་མཁན་གྱི་འདི་འདྲའི་གི་རིམ་པ་ལ་སླེབས་དུས་ཙམ་ནས་ཨ་ནི་ཁོ་རང་རྣམ་པ་ཚོགས་པ་གཉིས་ཀྱིས་ད་འདི་ངས་བསྡུས་པ་ཞུས་བཞག་བསམ་ཚུལ་ཨ་ནི་ཕྱིར་འཐེན་བྱས་པ་རེད། གང་ཡིན་ཟེར་ན་ཁོ་རང་རྣམ་པའི་གི་ཅིག་བསམ་ཚུལ་ལ་ཡོད་བསྡད་པའི་གི་ཨ་ནི་གསུང་བཤད་གནང་མཁན་དེ་མ་བྱུང་ན་ཨ་ནི་གང་བྱས་ད་འགྲིག་མི་འདུག་དེ་ཡིན་དུས་ཙམ་ནས་ང་ཚོ་ཕྱིར་འཐེན་བྱེད་ཀྱི་ཡིན། ལོ་འདི་ཡ་ལོ་གཅིག་གི་རིང་ལ་ང་ཚོ་ཕྱིར་འཐེན་བྱེད་ཀྱི་ཡིན། ད་འདི་མཐའ་མའི་དེ་ངས་ག་རེ་ཟེར་རེད། ད་ཅིག་བོད་མི་ག་རེ་ཟེར་རེད། སྤྱི་མཐུན་ཚོགས་པའི་གི་ག་རེ་ཟེར་འགོ་ཁྲིད་དགོས་དུས་ཙམ་ནས་ངས་ཚོགས་གཙོ་གཅིག་ཡིན་པའི་ཆ་ནས་ངས་འབོད་སྐུལ་ད་རྣམ་ཚོ་ཁོ་རང་རྣམ་པ་མཁྱེན་གྱིན་པ་རེད། ངས་འབོད་སྐུལ་མང་པོ་ཞིག་ད་ལྟ་བར་དུ་ཚོགས་པ་དྲུག་གིས་འདུག་ཟེར་ནས་གོ་སྒྲིག་གནང་བསྡད་ཡོད་རེད། ད་དུང་ཡིན་ན་ཚོགས་པ་དྲུག་གིས་གནང་བསྡད་པ་ནི་ཡག་པོ་འདུག་རེད་བ། དེ་ཡིན་དུས་ཙམ་ནས་མི་མང་གི་ལྟ་ཚུལ་ཡག་པོ་ཡོང་གི་འདུག་ཡོང་ས་མ་རེད། དེ་ཡིན་དུས་ཙམ་ནས་རྣམ་པ་ཚོས་བྱུང་ན་ང་ཚོ་མུ་མཉམ་ཞུགས་བྱས་ནས་འདུག་ཟེར་ནས་ག་རེ་ཟེར་གོ་སྒྲིག་གནང་རོགས་གནང་ཞུས་ནས་རིམ་པས་ཀྱི་ངོས་ནས་གཅིག་གཉིས་གཉིས་གསུམ་གྱི་དུས་པ་དེ་ཕྱི་ཕར་དུས་ཚོད་ཕུལ་བྱས་ནས་འདུག་སེ་འབོད་སྐུལ་ཞུས་པ་དེ་མཐའ་མའི་གི་ཁོ་རང་རྣམ་པ་ཨི་མེལ་འབྱོར་ཨི་མེལ་ཚུར་བཏང་བྱས་ནས་ང་ཚོ་ཚོགས་པ་ཚང་མ་ལ་ཚུར་བཏང་བྱས་ནས་ད་ལྟའི་ཆ་ལ་ང་ཚོ་གནང་ག་རེ་ཟེར་བྱེད་ཐུབ་མེད། ད་བྱེད་ཐུབ་མེད་ན་ད་ག་རེ་ཆོག་ད་ང་ཚོ་ཨུ་ཚུགས་རྒྱག་ཡོད་མ་རེད་བ་ལ། དེ་ཡིན་དུས་ཙམ་ནས་ད་འདི་ནས་ཟེར་ད་ང་ཚོ་ད་ཚོགས་པ་བཞི་གི་འདུག་སེ་གོ་སྒྲིག་བྱས་འདུག་གོ་རེད། ད་ད་ལྟ་བར་དུ་ང་ཚོ་གི་བེ་ནར་ད་ག་རེ་ཡིན་པའི་ཆ་ནས་ད་ལྟ་དམིགས་བསལ་གྱི་ད་ལྟ་སྐྱིད་སྡུག་ཁག་གི་ཚོགས་གཙོ་རྣམ་པ་ཁོ་རང་གི་རྣམ་པའི་གི་ངོས་ནས། མཐུན་འགྱུར་ད་ག་རེ་ག་དུས་ཡིན་ན་ད་ང་ཚོ་སྐད་རྒྱབ་ས་ཁོ་རང་རྣམ་པ་རེད། འདི་ནི་ཙམ་ད་ག་དུས་ཁ་སང་ལྟ་བ་ཡིན་ན་ད་ཧྲག་ད་བེ་ནར་ད་ག་རེ་ཟེར་རེད། ད་པོ་སི་ཊར་དེ་ཚོ་500 600ནི་ད་ཆུ་ཚོད་2་ཙམ་ནང་ལོགས་ལ་ཚང་མ་ཚར་བ་དེ་འདྲ་བྱུང་། ད་འདི་ནི་ངས་རྡོག་རྡོག་ཞུ་ཡས་དེ་གང་ཡིན་ཟེར་ན་ད་ད་ལྟའི་ཆ་ལ་ང་ཚོ་ཚོགས་པ་བཞི་གི་ད་གཞུང་འབྲེལ་གྱི་དེ་ཚོ་གཞུང་འབྲེལ་གྱི་ཚོགས་གཞུང་འབྲེལ་གྱི་ནི་གསུང་བཤད་ག་རེ་ཟེར་གཞུང་འབྲེལ་གྱི་ཅིག་མཛད་སྒོ་ཅིག་འབྲེལ་དགོས་དུས་ཙམ་ནས་ང་ཚོས་ད་གསུང་བཤད་གནང་མཁན་ཟུང་འབྲེལ་རང་ནས་ཨ་ནི་ཅིག་དེ་འདྲ་ཅིག་ཕེབས་གནང་དགོས་འདུག་ཟེར་ནས་ཡ། བཀའ་ཟུར་རེད། བཀའ་བློན་བཀའ་ཤག་ལ་ཡང་སྙན་སེང་སྙན་ཞུ་ཕུལ་བ་གཞིར་བཟུང་ཨ་ནི་དངོས་གནས་བྱུང་ན་ང་ཚོ་རབ་བྱུང་ན་ཨ་ནི་སྐུ་ངོ་བཀའ་ཟུར་རེད། སྲིད་སྐྱོང་མཆོག་དེ་ཆིབས་བསྒྱུར་བསྐྱངས་རོགས་གནང་ཟེར། དེ་མིན་ན་ཨ་ནི་བོད་ཀྱི་བཀའ་ཤག་ནས་ཀྱི་བཀའ་བློན་བྱེད་ཀྱི་མིན་ཅིང་ང་ཚོར་ཚུར་བཀའ་ཟུར་རེད། དེ་30་ད་ལན་30་དུས་རྒྱུན་ལ་ཡ་དེ་འདྲས་ཀྱི་ཕེབས་ཡ་གི་སྐྱབས་འཇུག་གནང་རོགས་གནང་ཟེར། ཡ་བཀའ་ཟུར་རེད། ང་ཚོས་ཞུས་པ་གཞིར་བཟུང་ད་ལྟ་སྐུ་ངོ་ད་ལྟ་བཀའ་ཟུར་རེད། ཤེས་རིག་བཀའ་བློན་ལ་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། ཡིན་ན་ཡང་རེད་བ། ད་ལྟའི་ཆ་ལ་ཡང་ང་ཚོ་ད་ཡག་པོ་ཞིག་འགྲོ་བསྡད་ཡོད་དེ། ཡིན་ན་ད་ད་ལྟ་ཉེ་ཆར་གྱི་ཨ་ནི་ག་རེ་ཟེར་རེད། སྤྱི་ཚོགས་ནང་ལོགས་ལ་ཡང་ངས་ཁ་སང་དེ་ཆོ་འཕྲུལ་སྨོན་ལམ་གྱི་ཉི་མ་མཐའ་མ་དེ་ལ་ཡང་ཉི་མ་དེ་ག་ཚོད་བཞུགས་སྡོམ་དེ་ལ་ཡང་ངས་ཞུ་མི་མང་ཚོ་ལ་ཡང་ཞུ་རྒྱུ་བྱུང་། ད་ལྟའི་གི་དངོས་གནས་ཁོ་རང་རྣམ་པ་ཕྱི་ལ་ཡང་ཐོན་བྱས་ཨ་ནི་གཅིག་སྔོན་མ་ང་ཚོ་ལ་ཡང་དེ་དུས་སྐབས་ནས་ཁོ་རང་རྣམ་པ་ག་རེ་གསུངས་ནས་ང་ཚོ་མཉམ་ཞུགས་བྱེད་ཀྱི་ཡིན། ང་ཚོས་གང་ཐུབ་ཐུབ་རོགས་རམ་བྱེད་ཀྱི་ཡིན། བྱེད་དུས་ཙམ་ནས་འདི་དངོས་གནས་ཐུགས་རྗེ་ཞུ་གི་ཡོད། ཡིན་ནའི་ད་ལྟའི་ཆ་ལ་ཡ་ད་ཅིག་ཡོད་རེད་བ། ནག་ཅིག་ཕྱི་ལོགས་ག་ས་ག་ནས་མི་མང་ཐོག་ལ་ཡ་དངོས་གནས་ཅིག་འདྲ་མི་འདྲ་གནས་ཚུལ་འདི་ཚོ་ཅིག་སྤེལ། ད་ནི་སེ་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུས། ད་ད་ལྟ་རྣམ་ཚོ་ཀླུ་མཁར་བྱམས་དང་ཁོ་རང་རྣམ་པས་ཀྱི་མཚན་སྨད་མང་པོ་ཞུས། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས། མི་མང་དེ་ཚོ་ལ་ང་ཚོའི་གི་དྲ་རྒྱ་བཟོས་བཞག་པ་དེ་འདི་ལ་ཡ་འགྱུར་བ་བཏང་བྱས་ནས་ང་ཚོའི་གི་དངོས་གནས་ད་ནི་བསྟན་བཟང་པོ་ལགས་སྐུ་ལས་བསྐྱོན་བྱས་ནས་དྲ་རྒྱ་བཟོས་བཞག་པ་འདི་ལ་ཡ་འགྱུར་བ་བཏང་བྱས་ནས་མི་མང་གི་ལྟ་ཚུལ་ལ་ཡ་ཧ་ལམ་འདི་དྲ་རྒྱ་དེ་ང་ཚོས་ཡ་བཏོན་པ་བཟོ་ར་གི་འདི་འདྲའི་ཅིག་རྣམ་པ་སྟོན་བྱས་བྱས་ནས་ཨ་ནི་ཕལ་ཆེར་དྲ་རྒྱ་དེ་ཚོ་ལ་ཚིག་དེ་ཚོ་ཚང་མ་འགྱུར་བ་བཏང་བྱས་ནས་མི་མང་མགོ་སྐོར་བཏང་ཡས་ཀྱི་ལས་འགུལ་འདི་ཁོ་རང་རྣམ་པས་སྤེལ་བསྡད་ཀྱི་འདུག་བ། འདི་རྩ་བ་རང་ནས་ཡག་པོ་མ་རེད་བསམ་འདུག་བ། འདི་ཡིན་དུས་ཙམ་ནས་ང་ཚོའི་ངོས་ནས་ད། ད་ལྟའི་ཆ་ལ་གསུམ་བཅུ་དུས་དྲན་སང་ཉིན་རེད་དེ། ཁ་སང་གི་ཉི་མ། དཔེར་ན་ཉི་མ་གཉིས་ཀྱི་གོང་བར་དུ་ལ་ཡ་ག་འདྲས་སེ་ནས་མི་མང་འདི་ཚོ་ལ་ཡ་ག་རེ་ཟེར་ལ་མགོ་སྐོར་བཏང་དགོས་ཀྱི་འདུག་མི་མང་འདི་ཚོ་ལ་ག་རེ་བྱེད་དགོས་འདུག་དཔེར་ན་ང་ཚོ་ལ་ཡ་རྒྱུན་ལས་འདི་ཚོ་ལ་ཡ་ཁ་བཏང་ཡ་སོ་ད་ལྟ་རྣམ་པ་ཚོ་ད་ལྟ་ག་རེ་ཟེར་བི་ཌི་ཡོ་དང་འདི་ཚོ་ལ་གཟིགས་ཀྱི་རེད། དཔེར་ན་ཆ་བཞག་ན། དཔེ་བཞག་ན་ཁ་སང་དུ་གསུང་དགོས་རེད། སྐུ་པར་ངའི་མགོ་ལ་ཞིག་ཟགས་པ་རེད། དེ་ནི་ཙང་ད་དཔེ་ཆ་ཁྱེད་རང་ཚོ་ཡང་ནི་དཔེ་འདི་འདྲས་འདི་འདྲས་ཅིག་ད་གནས་ཚུལ་འདི་འདྲས་རུ་ཡོད་རེད། ད་འདི་འདྲས་འདི་འདྲས་བསམ་ཚེ་མཁྱེན་མདོག་ཁ་པོ་རེད། ཡིན་ནའང་དངོས་གནས་འདི་འདྲའི་ཐོག་ལ་ཡང་རྣམ་པ་ཚོས་ཀྱི་དོ་སྣང་མང་པོ་གནང་དགོས། ཨེ་འདི་བཀའ་ཟུར་ད་ནི་སྐྱིད་སྡུག་ཁག་གི་ཚོགས་གཙོ་རྣམ་པ་ཚོ་འདིར་ཕེབས་ཡོང་དུས་ཙམ་ནས་ཨ་ནི་དངོས་གནས་འདིའི་ཐོག་ལ་ཡང་དོ་སྣང་དངོས་གནས་ཤུགས་ཆེན་པོ་གནང་དགོས་འདུག་ཞུ་ཡ་ཡིན། འདི་ཡིན་དུས་ཙམ་ནས་གང་ཡིན་ཟེར་ན་ད་ལྟའི་ཆ་ལ་ཡ་དངོས་གནས་མི་མང་ཚོ་ལ་ངའི་བསམ་པ་ལ་ཡ་མི་མང་ཚོ་ལ་ཡ་ད་ག་ཚོད་བཀའ་ཟུར་རེད་ཅིག་འདིའི་ནང་ལོགས་ལ་དངོས་གནས་ཅིག་ཁོ་རང་རྣམ་པའི་མགོ་འཁོར་བསྡད་མཁན་མང་པོ་ཅིག་ནི་དངོས་གནས་ཅིག་དངོས་གནས་བཀའ་ཟུར་རེད། ད་སོ་སོ་ཨི་ནོ་སེན་ཊི་བྱས་ད་ཨིན་ཇི་སྐད་ཤོད་རེད། སོ་སོ་དངོས་གནས་ཅིག་ཨི་ནོ་སེན་ཊི་བྱས་ད་ནང་བཞིན་ཁོང་ཚོ་ཁོ་རང་རྣམ་པའི་བེད་སྤྱོད་དངོས་གནས་མཁས་པ་ཞིག་བཏང་གི་འདུག་ཚིག་ལ་ཡ་ཡ་གི་ཡ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཁོ་ཡ་བཞག་ཨ་ནི་བཀའ་ཟུར་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ལབ་འདི་ཚིག་བར་དུ་དེ་བེད་སྤྱོད་བྱས། ཨ་ནི་ཤོད་ལ་ཡ་ཨ་ནི་བལ་དེ་བཀའ་ཟུར་ནེ་པ་ལི་སྐད་དུ་མ་སོང་ན་मुख में राम राम खलड़ी में छुरा ལབ་ཡོད་པ་འདི་གི་གནས་ཚུལ་དེ་ཁོ་རང་རྣམ་པས་གནང་གི་འདུག་ངས་རྡོག་རྡོག་ཞུ་གི་ཡིན། འདི་རྣམ་པ་ཚོས་མཁྱེན་པ་གནང་རོགས་གནང་ཞུ་གི་ཡིན། ད་ལྟའི་ཆ་ལ་ཡ་ང་ཚོའི་རེ་བ་སྐྱབས་མགོན་རིན་པོ་ཆེ་དངོས་གནས་ཞལ་རང་ཞལ་བྱམས་པ་རང་ནས་ཐིག་བཀའ་སློབ་མང་པོ་ཅིག་གསུངས་ཙང་ སྐྱབས་མགོན་རིན་པོ་ཆེ་དངོས་གནས་འདིའི་དགོངས་བཞེད་དང་དེ་སྐྱབས་མགོན་རིན་པོ་ཆེ་ལམ་སྟོན་འདི་དངོས་གནས་བོད་མི་ས་ཡ་དྲུག་གི་དངོས་གནས་ཅིག་ཕན་པ་ཅིག་གི་ལམ་སྟོན་མ་གཏོགས་ཅིག་གི་འདི་གསུང་གི་མ་རེད་བ། འདི་ང་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་100%གནང་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། འདི་གཅིག་རེད། གཉིས་པ་དེ་ལ་ཡ་ཁོ་རང་རྣམ་པས་ཀྱི་རང་བཙན་གྱི་ལམ་སྟོན་ཅིག་ཡོད་པ་ཡིན་ན་ང་ཚོ་དེ་བས་ཀྱང་རེད་བ། དེ་བས་ཀྱང་ང་ཚོ་འགྲོ་ཆོག་གི་རེད། ཁོ་རང་རྣམ་པ་ལ་སྐྱབས་སུ་མཆི་ཆོག་ཆོག་གི་རེད། འདི་ལམ་སྟོན་སྟོན་ཡ་མི་འདུག་ཨ། གཅིག་འདི་རེད་རེད་བ། འདི་ཡིན་ཙང་ན་ངས་ག་དུས་ནས་ཞུ་གི་ཡོད། ཁ་སང་དངོས་གནས་ཁོ་རང་རྣམ་པ་ལ་ཞུ་རྒྱུ། ཁྱེད་རང་རྣམ་པས་ཀྱི་རང་བཙན་མ་རྩོད་ན་ང་ཚོ་བཞག་ཆོག་མ་རེད། རེད་བ། ཡིན་ན་ཡང་ཁྱེད་རང་རྣམ་པས་ཀྱི་རང་བཙན་རྩོད་གནང་གི་ཡོད་ན་རང་བཙན་གྱི་ཨ་ནི་གསུམ་བཅུ་དུས་དྲན་གོ་སྒྲིག་གནང་ཐུབ་ན་གནང་ཆོག་གི་རེད། རེད་བ། རང་བཙན་གྱི་གསུམ་བཅུ་དུས་དྲན་ཁྱེད་རང་རྣམ་པས་གོ་སྒྲིག་གནང་། ང་ཚོ་དབུ་མའི་གི་ལམ་གྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་ད་ནང་བཞིན་དབུ་མའི་ལམ་གྱི་ལམ་ཕྱོགས་ཀྱི་ང་ཚོ་གོ་སྒྲིག་བྱེད་ཀྱི་རེད། ཨ་ནི་མི་མང་ཁྱེད་རང་རྣམ་པ་ལ་ཕེབས་ན་ཡག་པོ་རེད། ང་ཚོས་རྒྱབ་སྐྱོར་བྱས་ན་ཡག་པོ་རེད། ཁྱེད་རང་རྣམ་པ་ཕེབས་ན་ཡག་པོ་རེད། ཡིན་ན་ཡང་ངས་ཞུ་ཡ་དེ་རྣམ་པ་ཚོས་ཀྱི་མི་10་15གི་རེད་བ། འདི་རང་བཙན་གྱི་རྣམ་པ་ཁས་བྱས་ནས་ང་ཚོའི་གི་ད་ལྟ་ག་ཚོད་རེད་ད། འདི་གི་ང་ཚོའི་གི་ཨ་ནི་པ་ཅིག་གི་མི་མང་ནང་ལོགས་ལ་ཡ་ཚུར་ཡོང་བྱས་ནས་ཨ་ནི་ག་ཚོད་རེད། འདི་འབོད་སྒྲ་དེ་ཚོ་བཀྲམ་ཡ་ལ་སོགས་པ་འདི་རྩ་བ་ནས་མ་གནང་རོགས་གནང་། རྣམ་པ་ཚོས་ཀྱི་དཔེར་ན་ང་ཚོའི་སི་ཊི་ཧོལ་ནས་ཡག་གོ་ག་ཚོད་རེད་ལས་འགུལ་གོ་སྒྲིག་བྱེད་ཀྱི་ཡོད་ན་རྣམ་པ་ཚོ་ཀེབ་ཊན་པ་ལ་ཛ་ནས་གནང་ཤོག་རྣམ་པ་ཚོ་ཕ་གི་ཊའིམ་སི་ཀོ་ཝེར་ནས་གནང་ཤོག་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་མཉམ་དུ་ལ་འཛུལ་བའི་གནས་ཚུལ་མི་འདུག་ཨ། ངས་འདི་གཙང་མ་ཞུ་གི་ཡོད་ད། ཁོ་རང་ཚོ་རང་བཙན་རྩོད་ཆོག་གི་རེད། རང་བཙན་གྱི་རལ་ལི་ཡོང་ཆོག་གི་རེད། གསུམ་བཅུའི་དུས་ཆེན་ཡིན་གཅིག་མིན་གཅིག་གསུམ་བཅུའི་དུས་ཆེན་ང་ཚོ་མཉམ་དུ་བྱེད་དགོས་མི་འདུག་ཨ། ཁྱེད་རང་རྣམ་པ་གསུམ་བཅུའི་དུས་དྲན་གྱི་གོ་སྒྲིག་གནང་དང་། ག་བ་ནས་འགོ་ཚུགས་དགོས། ཇེག་སན་ཧའི་ནས་ཕ་གི་ག་རེ་ཟེར་རེད། འདིའི་བར་དུ་འགོ་ཚུགས་ན་འགྲིག་གི་རེད་བ། ག་རེ་ཟེར་རྒྱ་མིའི་རྒྱལ་སྤྱི་བར་དུ་འགོ་ཚུགས་ན་འགྲིག་གི་རེད་བ། དེ་ནང་ལོགས་ནས་མི་མང་མཉམ་ཞུགས་ཚུལ་ག་ཚོད་གནང་ཐུབ་ཀྱི་འདུག་འདི་ག་རེ་ཟེར་རེད། གནང་བ་ཡིན་ན་མི་མང་ག་ཚོད་རྒྱབ་སྐྱོར་ཡོད་པ་དེ་ཁྱེད་རང་རྣམ་པ་ཧ་གོ་རེད་བ། ང་ཚོ་ལ་མི་མང་ག་ཚོད་རྒྱབ་སྐྱོར་ཡོད་པ་དེ་ཚོ་ང་ཚོ་རྡོག་རྡོག་ཞུ་ཡ་དེ་སྐྱབས་མགོན་རིན་པོ་ཆེའི་དངོས་གནས་དགོངས་བཞེད་ཟབ་མོ་དེ་ང་ཚོའི་གི་མི་མང་རེ་རེ་ནས་འདི་ལ་ཡ་ཧ་གོ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ངས་ད་ལྟ་འདི་གའི་ད་རིང་སྙན་སེང་ཞུ་དགོས་ཡ་དེ་རྣམ་ཚོ་ལ་ཡ་སྐྱིད་སྡུག་ཁག་གི་ཚོགས་གཙོ་ཡིན་དུས་ཙམ་ནས་འདི་ངས་དངོས་གནས་འབོད་སྐུལ་ནན་ཏན་ཞུ་གི་ཡོད། སང་ཉིན་ཏན་ཏན་ཁོ་རང་རྣམ་པས་གི་ཅིག་ཡོད་ར། མི་མང་དཀྱིལ་ལ་ཡ་ཡོང་ནས་ཨ་ཁྱེད་རང་ཚོ་འབོད་སྒྲ་འདི་འཁྱེར་དགོས་རེད། འབོད་སྒྲ་འདི་བྱེད་དགོས་རེད། འཕྲེད་དར་འདི་འཁྱེར་དགོས་རེད། འདི་བྱེད་སྲིད་བྱེད་བྱེད་མདོག་ཁ་པོ་རེད་རེད་བ། འདི་ངས་ཡག་པོ་མཐོང་གི་འདུག་བསམ་གྱི་འདུག་ང་ཚོའི་གི་ཁྱབ་བསྒྲགས་ནང་ལོགས་ལ་འདི་འདྲའི་འབོད་སྐུལ་ཞུས་རེད་མ་གཏོགས་འདི་བཀག་སྡོམ་རྩ་བ་རང་ནས་བྱས་མེད་རེད་བ། ཡིན་ན་འབོད་སྐུལ་ཞུས་ཡོད། འདི་ནས་ཅིག་བསྣམས་མ་ཕེབས་རོགས་གནང་། འདི་ནས་ཅིག་འཕྲེད་དར་ཅིག་མ་བྱེད་རོགས་གནང་རེད་བ། ཡིན་ན་རྣམ་པ་ཚོ་ཚང་མ་ལ་ཡ་ན་བཟའ་དང་ག་རེ་ཟེར་རེད། བུ་མོ་ཡིན་ན་བུ་མོའི་ཕྱུ་པ། བུ་ཡིན་ན་བུའི་ཕྱུ་པ། འདི་འདྲས་ཅིག་བསྣམས་ནས་ད་ལྟའི་གི་འཁྲུངས་སྐར་གསུམ་བཅུའི་དུས་དྲན་འདི་ཨ་ནི་རྦད་དེ་གི་རེད། གཞུང་འབྲེལ་གྱི་གསུམ་བཅུའི་དུས་དྲན་གྱི་རྣམ་པ་ཅིག་སྟོན་དགོས་ཀྱི་འདུག་འདི་ཞུ་རེད། ད་ལྟ་འདི་མཉམ་དུ་ལ་འཕྲོས་ཞུ་ལ་ངས་ཞུ་བ་ཡིན་ན། ངས་ཅི་ད་ད་རིང་ད་ལྟ་ག་རེ་ཟེར་རེད། རྡ་རམ་ས་ལ་ཡོད་བསྡད་པའི་གི་གསུམ་བཅུའི་དུས་དྲན་འདི་ཨ་ནི་ག་རེ་ཟེར་རེད། གཞུང་འབྲེལ་གྱི་གསུམ་བཅུའི་དུས་དྲན་འདི་དེ་ལ་ཡ་བུད་མེད་ལྷན་ཚོགས་དང་ད་གཞུང་དང་པོ་དེ་གཞུང་འབྲེལ་གསུམ་བཅུའི་དུས་དྲན།